དེ་ངས་ཡང་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡི་ཡིན། དེ་བརྙན་ཐུང་དུམ་བུ་དེ་ཁ་སང་ང་ཚོ་རྒྱ་ཡིག་སྦྱང་དུས་སྐབས་སུ་ད་ང་ཚོ་ས་བཅད་དང་པོ་ཤེས་དགོས་རེད་བ། དེ་ག་ལ་འགྲེལ་བཤད་བརྒྱབ་ཟིན་པ་ཡིན། ད་དེ་རིང་ངེད་ཀྱི་བརྙན་ཐུང་བཟོ་ཡ་དེ་ག་རེ་ལབ་ཟེར་ན་ད་དབྱངས་ཡིག་འདྲ་བོ་རེད་བ། ཨ་ནི་ང་རང་གིས་ད་ག་རེ་ལ་དཔེ་བཞག་དགོས་ལབ་ཟེར་ན་བོད་ཡིག་ཐོག་ནས་རྗེས་འཇུག་འདྲ་བོ་ཞིག་འདྲ་བོ་ཡོད་རེད་ཁོ། འོ་ཨ་འདྲ་ཅིག་ལ་དཔེ་བཞག་ནས་ཨ་ནི་ངེད་ཀྱིས་ད་སློབ་ཚན་དེ་བསླབ་ཡོད་རེད་བ།24དེ་མིང་ལ་ག་རེ་ལབ་དགོས་ལབ་ཟེར་ན་དབུས་མུ་ལབ་དགོས་རེད། དབུས་མུ། ད་དེ་དབུས་མུ་ལ་དབྱེ་བ་གསུམ་ལ་ཕྱེ་དགོས་རེད། དང་པོ་དེ་ཏན་དབུས་མུ། ཏན་ལབ་ཟེར་ན་ཁེར་རྐྱང་ལབ་དགོས་རེད། ད་ང་ཚོ་སིང་གལ་ལབ་ར་ཁེར་རྐྱང་། དབུས་མུ་ལབ་ཟེར་ན་ད་ང་ཚོ་རྗེས་འཇུག་འདྲ་བོ་དང་ད་དབྱངས་ཡིག་ལ་སོགས་པ་དེ་ཆགས་དགོས་རེད། ད་དེ་ལ་དྲུག་ཡོད་རེད། དང་པོ་དེ་ཨ། ཨོ། ཨི། ཨི། ཨུ། ཨུ། ཡ་དེ་ཚོ་དྲུག་དེ་ད་ང་ཚོ་གི་དེ་གི་དབུས་མུ་གི་དབྱེ་བ་དང་པོ། དེ་དབྱེ་བ་གཉིས་པ་དེ་ཧྥུ་དབུས་མུ་ལབ། ཧྥུ་ལབ་ཟེར་ན་གཉིས་ལབ་དགོས། ཌ་བལ་འདྲ་བོ་ལབ་ར། དབུས་མུ་ལབ་ཟེར་ན་ད་རྗེས་འཇུག་འདྲ་བོ་ཅིག་ངས་མིང་དཔེ་བཞག་སོང་བ། དེ་འདྲ་རེད། ད་དེ་ལ་དགུ་ཡོད་རེད་དགུ། དང་པོ་དེ་ཨའི། ཨེ། ཝེ། ཨའོ། ཨོ། ཡུ། ཡེ། ཡུ། ཨར། འོ་དེ་ཚོ་དགུ་དེ་རེད་ད། ཨ་ནི་ད་གསུམ་པ་དེ། ང་ཚོ་དབྱེ་བ་གསུམ་པ་དེ་བི་དབུས་མུ་ལབ་རེད། བི་ལབ་ཟེར་ན་ང་ཚོ་སྣ་ལབ་ར་སྣ། དབུས་མུ་ལབ་ཟེར་ན་ད་ངས་རྗེས་འཇུག་འདྲ་བོ་ཅིག་དཔེ་བཞག་སོང་བ། ད་དེ་ཚོ་གི་ང་ཚོ་གི་སྐད་ཆ་བཤད་དུས་སྐབས་སུ་མང་ཆེ་ཤོས་སྣ་སྐད་འདྲ་བོ་ཅིག་འགྲོ་གི་རེད། དེ་ལ་དགུ་ཡོད་རེད་ད། དང་པོ་དེ་ཨན། ཨན། ཨིན། ཝུན། ཡུན། ཨང། ཨན། ཨིན། ཨོང། འོ་ཡ། ད་དེ་ཚོ་དགུ་དེ་ནི་ང་ཚོ་གི་བི་དབུས་མུ་ཆགས་ཀྱི་ཡོད་རེད། ད་དེ་ཚོ་ཡར་བསྡམས་ནས་ད་24ཆགས་ཀྱི་ཡོད་རེད། ད་དེ་ཚོ་ཁ་སང་23། དེ་རིང་24། དེ་ཚོ་ཤེས་ཚར་རེད་ལ་ནི་ང་ཚོ་ཕར་མཉམ་དུ་བཞག་ནས་ཀློག་ཡ་ལ་དེ་སི་ལས་སླ་ཆགས་ཀྱི་རེད། ཡ་ཨ་ནི་དེ་རིང་ད་ག་ཙམ་ཡིན། ཐུགས་རྗེ་གནང་།